ཤིས་བདེ་ལེགས། ང་སྒྲོལ་མ་སི་ཏཱ་ཡིན། དེ་རིང་ང་ཚོའི་ལས་རིམ་ནང་ཨ་རི་མངའ་སྡེ་ནིའུ་མེག་སི་ཀོ་ནང་གི་གྲོང་ཁྱེར་སན་ཏྲ་ཧྥེ་ནང་དུ་བཞུགས་པའི་བོད་ཀྱི་གཞས་པ་སྤེན་པ་ཚེ་རིང་ལགས་ཡོངས་གྲགས་སུ་སྤེན་ཚེ་ལགས་གདན་འདྲེན་ཞུས་ཡོད། སྤེན་ཚེ་ལགས་ནི་ཆུང་དུས་རྡ་སྟེང་བོད་ཁྱིམ་སློབ་གྲྭར་སློབ་སྦྱོང་གནང་བ་དང་། ཕྱིས་སུ་ཁོ་རང་གི་ཁོ་ཐག་དང་པོ་རེ་བ། ད་ག་ནང་བཞིན་མུ་མཐུད་ནས་གོ་སྐབས་དང་ངའི་ལམ་ཞེས་འོས་བསྡུ་གསུམ་བཏོན་གནང་འདུག་ལྷག་པར་དུ་ཁོ་རང་གི་གླུ་གཞས་ཨ་མ་རྗེ་བཙུན་པད་མ་ཟེར་བ་དེ་ལ་མང་པོས་དགའ་མོས་བྱས་པ་མ་ཟད། བོད་ནང་གི་གཞས་པ་གཞས་མ་ཚོས་བསྐྱར་དུ་བཏང་བ་བརྙན་འཕྲིན་མང་པོ་མཐོང་རྒྱུ་ཡོད་པ་རེད། དེ་རིང་ང་ཚོས་སྤེན་ཚེ་ལགས་སུ་ཁོ་རང་གི་གཞས་དང་དེའི་ཤུགས་རྐྱེན། མ་འོངས་པའི་འཆར་གཞི་སྐོར་ལ་བཅར་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྤེན་ཚེ་ལགས། ཨོ་བཀྲ་ཤིས་བདེ་ལེགས། སྤེན་ཚེ་ལགས། ཁྱེད་རང་གི་རོགས་པ་ཚོས་གསུང་ཡ་ལ་ཁྱེད་རང་ཡིན་ན་སློབ་གྲྭ་ཡོད་དུས་ནས་གླུ་གཞས་དང་རོལ་དབྱངས་ལ་དོ་སྣང་ཆེན་པོ་ཡོད་རེད་ཟེར་གྱི་འདུག་འདི་ཐོག་མར་དགའ་མོས་བྱེད་ཡ་གི་ཤུགས་རྐྱེན་ག་འདྲ་བྱུང་བ་ཡིན་ན། ལགས་འོང་ལགས། ད་འདི་ག་རེ་བྱུང་རེད་ཟེར་ན། ཆུང་དུས་ནས་སོ་སོའི་བག་ཆགས་ལབ་དགོས་རེད། ཅིག་སོ་སོ་གི་ཕ་རྒྱུད་མ་རྒྱུད་ཀྱི་ཅིག་མེད་འགྲོ། གང་ལྟར་སློབ་གྲྭ་ཡོད་དུས་ཆུང་ཆུང་སྒང་ནས་དེ་གཞས་བཏང་ཡ་ད། དེ་འདྲའི་རང་བཞིན་དབྱིངས་ཞེ་པོ་སླེབས་འདུག་པ། ཨ་ནི་མ་གཞི་ཆུང་ཆུང་ད་བོད་ཕྲུག་ཁྱིམ་དེ་ལ་ཕལ་ཆེར་ལོ་རིམ་དང་པོ་ཟེར་ནས་ཕྱིན་པ་རེད་པ། དེ་དུས་མི་རྒན་ང་ཚོ་ཞོགས་ཀས་འདུ་འཛོམས་སྐབས་སུ་ཡི་ཕྲུ་གུ་རྒན་པ་དེ་ཚོ་གླིང་བུ་དང་རྔ་དཀྲོལ་དུས་དབྱིངས་ཞེ་པོ་སླེབས་འདུག་ང་རང་སྒེར་ངོས་ནས་ཟུར་འདུག་སྦྱངས། ག་ལེ་ག་ལེ་བྱས་ནས་མི་དེ་སློབ་གྲྭའི་གི་དེ་ནང་ཅིག་ཚུད་ན་བསམ། ཨ་ནི་རྒན་ལགས་ཁོང་རྣམ་ཚོས་ཨོ་ད་རང་ཨོ་སི་བཏང་གི་འདུག་ཡག་པོ་བཏང་བྱས་ཡར་བཅུག་དེ་ནས་རིམ་པས་བྱས་སློབ་གྲྭའི་ཟློས་གར་དང་ད་ལྟ་རྐང་དེ་རྒན་ཨོ་རྒྱན་ཆོས་ལགས་ཐུགས་རྗེ་བཀའ་དྲིན་རེད། ཁོ་རང་གིས་བྱས་པ་ཅིག་དེ་ཡོད་འགྲོ་ཅིག་གང་ག་ལབ། སློབ་གྲྭའི་ཟློས་གར་ནང་ལ་ཧ་ལམ་ད་གང་ལྟར་སློབ་གྲྭའི་མི་ཚེ་ཡོངས་རྫོགས་སུ་ལབ་དགོས་རེད། གང་ཟག་ཞིག་དེ་སྔ་གཞས་ཞབས་བྲོ་དང་དེ་སྔ་ལ་ཤུགས་ཆེ་རོལ་ཆ་ང་བསྡད་བསྡད་ཡིན་པ། འོ་དེ་ལྟར་རང་བཞིན་གྱི་དུས་ག་དུས་ནས་ཅིག་གཞས་དང་རོལ་དབྱངས་དང་དེ་འདྲའི་སྒང་ལ་དབྱིངས་ཞེ་པོ་སླེབས་འདུག་ལགས། ལགས་སོ། ཁྱེད་རང་གི་ཁོ་ཐག་དང་པོ་རེ་བ་ཟེར་བ་དེ་ནི་བོད་ཁྱིམ་སློབ་གྲྭ་ཡོད་དུས་དུ་བཟོས་གནང་འདུག་སྤྱིར་བཏང་ནས་ཁོ་ཐག་བཟོ་ཡ་ལ་དུས་ཚོད་ཐོག་ནས་ཡིན་ནའི་རེད། དངུལ་གྱི་ཐོག་ནས་ཡིན་ནའི་ལས་སླ་པོ་ཡོད་མ་རེད། དེ་ཡིན་དུས་ཁོ་ཐག་བཟོ་ཡ་གི་བསམ་བློ་དང་མཐུན་རྐྱེན་ག་འདྲ་ཞིག་མཁོ་སྒྲུབ་གནང་ཡིན་ན། ད་མིའི་མི་ཚེ་ནང་ལོགས་ག་ལབ་དགོས་རེད། ང་རང་ཚོ་སློབ་ཕྲུག་བྱས་བསྡད་དུས་ཙམ་པ་ད་སློབ་སྦྱོང་བྱས་ཅིག་སོ་སོ་རིག་གནས་ག་རེ་ངང་སློབ་སྦྱོང་བྱས་པ་ནས་མ་འོངས་པ་འབྲས་བུ་ཞིག་སྟོན་ཡག་གི་རེ་བ་རྒྱག་གི་ཡོད་རེད་པ། ད་ངེད་ཀྱིས་ཆུང་དུས་ནས་བྱས་སློབ་གྲྭ་ཡོད་དུས་སློབ་སྦྱོང་བྱས་པའི་ཞོར་ལ་ཡང་གཞས་དང་ཞབས་བྲོ་བྱས་དེ་འདྲའི་ངང་དུས་ཚོད་མང་པོ་ཞིག་བཏང་བསྡད་དུས་ང་རའི་བསམ་པ་ལ་ཨོ་ད་ཅིག་སློབ་གྲྭ་ཐོན་དུས་ཙམ་པ་ཡང་ཨ་ལས་གཞས་ཐོག་ནས་ཨ་ལས་ཅིག་འབྲས་བུ་ར་སྟོན་ཐུབ་ན། ད་དེ་གཞས་ཐོག་ནས་འབྲས་བུ་ལབ་དུས་ཡག་ཤོས་སོ་སོ་གི་འཁོར་ཐག་འདྲ་བོ་ཞིག་སྐེ་སྐོར་ཅིག་སྟོན་ཡ་དེ་ཡག་ཤོས་རེད་པ་ལགས། འདི་སོང་ཙང་ངེད་ཀྱི་མཐོ་རིམ་སྐབས་སུ་ཡང་ད་ཅིག་གཞས་བཟོས། ང་རང་གྲོགས་པོ་མཉམ་དུ་གཞས་བཏང་། གཞས་འདྲ་མིན་སྣ་ཚོགས་བཟོས། ཅིག་མཛའ་གཞས་ཡིན་ནའི་འདྲ། ད་གང་ལྟར་གཞས་ཁྱད་མཚར་འདི་བཟོས་རྗེས་རྟག་པར་བཞིན་འདི་བཟོས། ད་ཅིག་སློབ་གྲྭ་ཐོན་དུས་ཙམ་པ་ཅིག་གཞས་སྟོན་ཐུབ་ན་བསམ་སོང་། འོ་འདུག་སེ་དཀའ་ལས་བརྒྱབ། ཨ་ནི་དཔལ་འབྱོར་ཆ་ནས་ཆ་བཞག་ན་དངོས་གནས་གཞས་དེའི་སྐབས་སུ་དཔལ་འབྱོར་ག་རེ་གཞས་འཁོར་ཐག་སྟོན་དུས་ཚོ་ཧ་ལས་པའི་ཁག་པོ་རེད་ཟེར་ན་ཁག་པོ་རེད་ལགས། ད་དེ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་ཁག་པོ་རེད་པ། ད་ཡིན་ནའི་ང་རང་གིས་ཅིག་ས་ས་གྲུང་གྲུང་བྱས། ད་ང་རང་ཚོ་དེ་ག་རེ་ལབ་དགོས་རེད། བོད་པའི་ཁ་རྒྱུན་ལ་མ་སོན་ནས་ཟ་སྐད་འཐུང་སྐད་བྱས་རྗེས་ཨ་ནི་བསགས་རྗེས་ཨ་ནི་སློབ་གྲྭ་ཐོན་དུས་ཅིག་སྟོན་ཐུབ་ན་བསམ། ཨ་ནི་གྲོགས་པོས་རོགས་པ་བྱས། ཕ་མས་རོགས་པ་བྱས། འདི་བྱས་བྱས་ཨ་ནི་འཛིན་གྲྭ་12ཐོན་པ་ལྷ་མོ་ཡིན་པའི་ཕལ་ཆེར་ཡང་དེ་འདྲའི་ཆེད་ལ་ཨ་ནི་འཁོར་ཐག་དང་པོ་སྟོན་ཐུབ་སོང་། ཨ་ནི་ངས་འཁོར་ཐག་མིང་ལ་ད་ང་རའི་རེ་བ་རྒྱབ་ད་རང་རོགས་བྱས་ཙང་ངེད་ཀྱི་འཁོར་ཐག་དེ་མིང་ལ་རེ་བ་ཞེས་བཏགས་པ་ཡིན་ནོ། སྤེན་ཚེ་ལགས། ཁྱེད་རང་གི་ཁོ་ཐག་དང་པོ་རེ་བ་ཟེར་བ་དེ་ནི་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ཟེར་བ་ཞིག་བཟོས་གནང་འདུག་དེ་ལ་ཨ་ནི་མང་པོས་དགའ་མོས་ཡང་གནང་འདུག་དེ་མ་ཟད་ཁྱེད་རང་གིས་2014ལོར་ཨ་མ་ལགས་ཀྱི་མདུན་ལ་ད་གླུ་གཞས་དེ་མངོན་སུམ་ཕུལ་ཡག་གི་གོ་སྐབས་བྱུང་གནང་འདུག་དེའི་སྐོར་བཅར་འདྲི་མ་ཞུས་སྔོན་ནས་རྣམ་པ་ཚོ་ལ་སྤེན་ཚེ་ལགས་ཀྱིས་ཨ་མ་ལགས་ལ་ཕུལ་བའི་གླུ་གཞས་ཀྱི་བརྙན་འཕྲིན་ཐུང་ཐུང་ཞིག་ལ་གསན་གཟིགས་གནང་རོགས་གནང་། གོང་གི་བརྙན་འཕྲིན་ནང་གཟིགས་པ་ནང་བཞིན་ཁྱེད་རང་གི་གླུ་གཞས་དེ་ཐེངས་དང་པོ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་མདུན་ལ་མངོན་སུམ་བཏང་ཡག་གི་གོ་སྐབས་དེ་བྱུང་གནང་འདུག་དེ་ལ་ཚོར་བ་མི་འདྲ་བ་ནི་ག་རེ་བྱུང་ཡོད་ན། ད་ཚོར་བ་དེ་ད་དངོས་གནས་ཁོ་རང་དཔེ་ཆ་བཞག་ན་འདི་རེད། ད་ག་རེ་ཞུ་དགོས་རེད། ད་ལྟ་བར་དུ་ད་གཞས་དེ་བཏོན་བྱས་མི་མང་མང་དང་པོ་དེ་མི་མང་པོས་དགའ་བསུ་བྱས། ཁོ་རང་ཚོས་མཉེས་པོ་གནང་གི་འདུག་བ། ད་བོད་ཕྱི་ནང་ཡོངས་རྫོགས། ཨ་ནི་ང་རང་ཡིན་ནའི་དུས་ག་དུས་ནས་ཨ་མ་ལགས་ཀྱི་དེ་གཞས་བཏོན་དུས་ཙམ་པ་སེམས་པའི་ནང་ཚོར་བ་མ་འདྲ་ཞིག་སྐྱེ་གི་འདུག་ལོ། ཅིག་ད་སེམས་གཏིང་ནས་དངོས་གནས་ང་རང་ཚོ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཨ་མ་རྗེ་བཙུན་པད་མ་ལགས། འོ་དེ་དྲན། གཞས་བཏོན་དུས་ཅིག་ག་ལབ་རེད། དགའ་སྐྱོ་གཉིས་ཟུང་འབྲེལ་གྱི་ཚོར་བ་འདྲ་བོ་ཅིག་དགའ་པོ་སྐྱིད་པོ་ཡོད་སོང་ཡང་སྐྱོ་ལྷང་ལྷང་འདྲ་བོ་བྱས་ནས་ཡོང་གི་འདུག་ད་ཁ་སང་ད་ངས་རེད། སྒྲོལ་མ་ལགས་ཁྱེད་རང་ཕེབས་དང་ཕེབས་ནིའུ་ཡོག་ལ། ང་ཚོ་ཨ་མ་ལགས་ཀྱི་སྐུ་ངོ་མའི་མདུན་དུ་ལ་གཞས་དེ་བཏང་གོ་སྐབས་རག་དུས། དངོས་གནས་ཁོ་རང་ངས་དེ་ང་རང་གི་སྔོན་མ་ནས་རེ་བ་བརྒྱབ། ད་ཅིག་དུས་ཚོད་ག་དུས་རག་གི་ན་ཨ་མ་ལགས་མདུན་དེ་སྤྱན་འབུལ་ཞུ་ཡ་ཅིག་འོ་འདི་དུས་ཚོད་རག་སོང་བ། འདི་རག་དུས་དངོས་གནས་སྔོན་མ་ལས་ནམ་རྒྱུན་དུས་ནམ་རྒྱུན་གཞས་བཏང་བ་ལས་མི་འདྲ་བའི་ཚོར་བ་བྱུང་སོང་། དངོས་གནས་ཁོ་རང་སེམས་པའི་ནང་ལ་ཅིག་ག་ལབ་རེད། ད་ང་རང་ཚོ་གི་སྔོན་མ་ནས་བསམ་རྒྱུ་དེ་གང་ག་རྡོག་རྡོག་ར་ཆགས་བྱས། ཨ་ནི་ཨ་མ་ལགས་དེ་ལ་ཅིག་སོ་སོའི་ཅིག་སེམས་པ་སྐྱོ་ནས་ངུ་ཤོར་ནས་འདྲ་བོ་བྱས། གང་ལྟར་ཚོར་བ་དེ་དངོས་གནས་དགའ་པོ་བྱས། ཨ་ནི་སྐྱིད་པོ་བྱས། ཡང་སེམས་པ་སྐྱོ་ལངས་འདྲ་བོ་བྱས། ད་གང་ལྟར་ཟུང་འབྲེལ་འདྲ་བོ་བྱས། ཡིན་ནའི་དཔེ་མི་སྲིད་ཡག་པོ་བྱུང་། ང་རང་ཚོགས་བསགས་ཡིན་བསམ་བསམ་ར་བྱུང་སོང་། ལོ། ཁོ་རང་ཚོས་དགའ་པོ་གནང་སོང་། མི་མང་ཚོ་ཚང་མ་ཕལ་ཆེར་དེ་སྐབས་དེ་ཕལ་ཆེར་མང་པོ་ཅིག་བྱུང་བ་འདྲ། ང་རང་མཉམ་དུ་ལོ། ལགས་སོ། པདྨ་ཚེ་ལགས་ཁྱེད་རང་གིས་ད་ད་ལྟ་བར་དུ་འཁོར་ཐག་གསུམ་ལ་མིང་རེ་བ་གོ་སྐབས་ངའི་ལམ་ཞེས་ད་འདུག་སེ་འོད་སྡེར་གསུམ་བཏོན་གནང་འདུག་ཨ་ནི་ད་མིང་དེ་འདྲ་བཏགས་ཡག་གི་དམིགས་བསལ་གྱི་རྒྱབ་ལྗོངས་ལོ་རྒྱུས་དེ་འདྲ་ག་རེ་ཡོད་ན། ལགས་སོ། སྒྲོལ་མ་ལགས། ད་འདི་ད་ང་རང་སྤྱིར་བཏང་ཅིག་མི་ཚེ་ལ་དེ་མི་སུ་ཡིན་ནའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་མཁན་དེ་དགོས་རེད། མི་སུ་ཡིན་ནའི་མི་ཚེ་ནང་འགྱུར་ལྡོག་ག་རེ་ཕྱིན་ནའི་དེ་ཡང་རྒྱུ་མཚན་ཅིག་དང་ལོ་རྒྱུས་ཅིག་ཡོད་པ་སོང་ཙང་རེད་བ། དེ་དུས་ངེད་ཀྱིས་དང་པོ་རང་ནས་གོང་དུ་ཞུས་ནང་བཞིན་རེད། ད་རེ་བ་རྒྱབ་རྒྱབ་རྒྱབ་བྱས་ནས་ཨ་ནི་རེ་བ་གི་འཁོར་ཐག་དེ་བཏོན་པ་རེད་བ། ད་ངས་དྲན་གྱི་འདུག་སྔོན་མ་གི་གུ་ཅིག་མེད་དུས་ཙམ་པ་ཡ་གཞས་བཏང་ནས་ཅིག་ཆགས་ཀྱི་རེད་བསམ་པའི་ཡུལ་ལ་ཡོད་མ་རེད། ཡིན་པ་ནའི་ད་སོ་སོའི་གི་སྙིང་རུས་དང་སོ་སོའི་རེ་བ་རྒྱབ་བྱས་གཞས་དང་པོ་དེ་བཏང་བྱས་མིང་ཡང་མིང་ལ་རེ་བ་ཞེས་བཏགས་པ་རེད་བ། ད་རེ་བ་རྒྱབ་རྒྱབ་རེ་བ་དེ་ལྟ་དུས་ཙམ་པ་རེ་བ་དེའི་ཁྲོད་ནས་ཨ་ནི་ང་ལ་ད་གོ་སྐབས་ཤིག་རག་པ་རེད། གཞས་བཏང་གོ་སྐབས་བྱས་གཞས་མང་བཏང་གོ་སྐབས་རག་པ་རེད། དེ་དུས་ངའི་འཁོར་ཐག་གཉིས་པ་དེ་མིང་ལ་གོ་སྐབས་འདུག་སེ་བཏགས་ཡིན་པ། ག་ཅི་ལབ་ན་ད་རེ་བ་བརྒྱབ་ནས་གོ་སྐབས་ཤིག་ཐོབ་པ་རེད་བ། ད་ཡང་གོ་སྐབས་དེའི་གི་ཁྲོད་ནས་ག་རེ་བྱུང་སོང་ལབ་ན། ད་ཅིག་ཡར་མར་ས་ཆ་གང་བྱུང་མང་བྱུང་གཞས་བཏང་ག་བྱས་འཛམ་གླིང་ཡུལ་གྲུ་ཀུན་ལ་ཟེར་ན་ཧམ་པ་ཚ་འགྲོ། ད་གང་ལྟར་མང་པོ་ཅིག་སོ་སོའི་བསམ་ཡུལ་ལས་འདས་མང་པོ་ཅིག་གཞས་བཏང་པ་རེད་བ། ཨ་ནི་དེའི་ཁྲོད་ནས་ད་མི་རེ་བ་བརྒྱབ་དུས་ངས་ང་རེ་ད་ཨོ་ཕལ་ཆེར་གཞས་བཏང་དེ་ངའི་ལམ་ཁ་ཞིག་མིན་འགྲོ་བསམ་བྱས། ངེད་ཀྱིས་ཨོ་ད་དེ་ངའི་ལམ་རེད་ཤག་འོ་དེ་བྱས་ངེད་ཀྱི་འཁོར་ཐག་གསུམ་པ་དེ་ངའི་ལམ་བྱས། འདི་ནས་མར་ད་འཁོར་ཐག་བཞི་པ་འབྲས་བུ་ཟེར་ད་ཨ་ནི་ག་ལབ་དགོས་རེད། མི་ཚེ་སྙིང་གཏམ་ཟེར་ད་དེ་འདྲའི་ད་གང་ལྟར་ལོ་རྒྱུས་དང་ལྡན་པའི་ཐོག་ནས་ངས་དེ་ནས་མར་བང་བྱས་སྟོན་དགོས་བསམ་གྱི་འདུག་ལགས། གཤམ་ལ་པདྨ་ཚེ་ལགས་ཁྱེད་རང་གི་འཁོར་ཐག་གསུམ་པ་ངའི་ལམ་ཟེར་བ་དེ་ནས་གླུ་གཞས་གྲོགས་མོ་ཟེར་བ་དེ་ནི་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། ང་ཡི་གྲོགས་མོ་ལགས། བརྩེ་བའི་གྲོགས་མོ་རང་རང་གང་དུ་ཡོད། ངའི་སེམས་པ་སྐྱོ། ཁྱེད་རང་དྲན་ནས་སྒུག་ཡོད། བརྩེ་བའི་གྲོགས་མོ་རང་ཁྱུག་ཙམ་གསན་རོགས་གནང་། རང་ལ་མ་དགའ་བ་མ་དྲན་པ་མེད། ངའི་མིག་ཆུ་དང་ཁྱེད་རང་ཡང་ཡང་དྲན་ནས་བསྡད། སེམས་པ་གཏིང་ནས་སྐྱོ། མིག་ནས་མིག་ཆུ་དང་ང་ཡི་བུ་མོ། ངའི་སེམས་པའི་ནང་དྲན་རྒྱུ་ཁྱེད་ལས་མེད་གྲོགས་མོ། ང་ཡི་ཆུང་འདྲིས་ལགས། བརྩེ་བའི་མཛའ་གྲོགས་ལགས། རང་ལ་སེམས་གཏིང་གི་སྙིང་གཏམ་ཞིག་བཤད། Oh, I miss you. I love. ས་ཕྱོགས་གང་དུ་ཡོད་ང་ཡི་སྙིང་སྡུག་མ། ལན་གཅིག་ང་ཡི་ཕྱོགས་ལ་གསན། ཁྱེད་རང་དྲན་ཞིག་དྲན། སྐྱོ་བའི་སྙིང་གཏམ་འདི་ཁྱེད་ལ་བཤད། བརྩེ་དུང་ཁྱེད་ལ་བཅངས་ང་ཡི་སྙིང་སྡུག་མ། ཁྱེད་ཀྱི་འཛུམ་མདངས་ལྡན་པའི་ཞལ་རས། ཡིད་ལ་རང་རང་དྲན། དྲན་སེམས་ཆེ་བའི་སྒྱུ་ལུས་ལས། ཚོ་ངོ་སྤྲོད་ནང་ཞུས་པ་ནང་བཞིན་ད་ལྟ་ཁྱེད་རང་གི་གཞས་མང་པོ་ཅིག་བོད་ནང་གི་གཞས་པ་གཞས་མ་ཚོས་འདུག་སེ་བཏང་གནང་འདུག་དེ་མ་ཟད་ལོ་ཁ་ཤས་ཅིག་སྔོན་ལ་ཁྱེད་རང་བོད་ཀྱི་གཞས་མ་ཚེ་དབང་ལྷ་མོ་ལགས་དང་མཉམ་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་གཞས་འདུག་སེ་བཏང་གནང་འདུག་དེ་ལ་དམིགས་བསལ་གྱི་ཉམས་མྱོང་གསར་པ་ག་རེ་བྱུང་གནང་ཡོད་ན། ལགས། ད་སྒྲོལ་མ་ལགས། ཐད་ཀར་གྱི་ང་རང་ཚོ་ཅིག་ཕར་ཚུར་ནམ་རྒྱུན་གྱི་འབྲེལ་བ་བྱས་བྱས་རྟག་པར་བྱས་ད་ནི་དེ་ཡོད་མ་རེད། དེ་ཡིན་པས་ནས་ཕར་ཚུར་འབྲེལ་བ་དེ་ང་རང་ཚོ་གཞས་ཐོག་ནས་ལན་སྤྲད་པའི་བཟོ་འདྲ་བྱས། ཡང་ཇི་ལྟར་བརྒྱུད་བྱས་ཕར་ཚུར་ཅིག་གཞས་ཐོག་ལ་བགྲོ་གླེང་བྱས་ནས་ད་དེ་འདྲ་ནས་ཡང་སེ་བྱུང་ཡ་དེ་ད་དེ་བྱས་ད་མི་དུས་ཚོད་ཁོ་ལོགས་ཀ་བྱས། ཨ་ནི་སོ་སོ་སོའི་ཉིན་རེའི་མི་ཚེ་ནང་ལ་བསྡད་དུས་ཁག་པོ་འདུག་བ། ཡིན་པས་ནས་ཨོ་དུས་སྔོན་མ་ནིའུ་ཡོག་དང་ཚེ་དབང་ལྷ་མོ་ལགས་དང་མཉམ་དུ་གཞས་བཏང་དེ། ཁོ་རང་ཚོ་བོད་ནས་དེ་ཡར་ཕ་གི་ཡང་ཚུར་དེ་ཚོགས་ཆེན་ཚོགས་པའི་བོད་ཀྱི་སྐད་ཡིག་དང་དེ་ག་དེ་དུས་ཁོ་རང་ཚོ་ཕེབས་འདུག་བ། དེ་སྐབས་སུ་དེ་ང་རང་ཚོ་ད་ཡུལ་གྱར་བཞུགས་ཨ་རིའི་ནང་ལ་འདུག་སེ་དེ་ནས་གཞས་ཁོ་རང་ཚོ་མང་པོ་ཅིག་ལ་འདུག་སེ་བཀའ་འདྲི་ཞུས་པ་འདྲ། དེ་ལས་ཁོམ་མ་ཁོམ་འདྲ་བྱུང་མེད་འགྲོ། ང་ཚོ་འདི་ཕྱིར་ལས་ཁ་པར་ཤོག་ཅིག་ཁྱེད་རང་ཕེབས་ཐུབ་ས་རེད་འདི་གསུང་གི་འདུག་བ། ངས་ཡིན་དེ་ཡིན་ཞུས་ཡིན་པ། ང་ཕེབས་བྱས་འོ་འདི་བྱས་ང་ཚོ་མཉམ་དུ་གཞས་བཏང་བྱུང་བ་རེད། ཨ་ནི་རེད། ཚེ་དབང་ལྷ་མོ་ལགས་དཔེ་མ་སྲིད་དགའ་པོ་བྱུང་། དཔེ་མ་སྲིད་ཀྱི་གསུང་སྐད་སྙན་པོ་བྱས། རང་ཚོ་ད་དངོས་གནས་ཁོ་ར་བོད་ནང་ལ་དངོས་གནས་དེ་འདྲའི་གཞས་བཏང་ནས་དཔེ་མ་སྲིད་ཡག་པོ་འདི་ཡོད་རེད་བསམ་ཡོད་པ་དེ་དངོས་སུ་མཐོང་མི་མཇལ་བ་རེད་བ། དེ་དུས་ང་རང་མི་དགའ་པོ་ར་བྱས་སྤོབས་པ་ར་བྱུང་ནས་དགའ་པོ་ཞེ་དྲག་བྱུང་། མུ་མཐུད་མི་བོད་ནང་ལོགས་གཞས་བཏང་ནས་ད་རང་ཚོ་ཕར་ཚུར་འབྲེལ་བ་དམ་ཟབ་བྱས་ནས་ཡག་པོ་འདུག་དྲན་གྱི་འདུག་ཨ་ནི་ད་ག་རང་རེད། ད་ལྟ་ཨ་མ་རྗེ་བཙུན་པད་མ་ལགས་གཞས་དེ་ཁོ་རང་ཚོ་མང་པོས་བཏང་ཤག་ད་ལྟ་ཉེ་ཆར་ཡང་གཅིག་བཏང་ཤག་ཅ་ལག་ཅིག་རེད། དཔེ་མ་སྲིད་སྙན་པོ་བཏང་གནང་གི་འདུག་ལགས། ད་ང་རང་ཚོས་ད་ག་རང་རེད། བོད་ནང་གཞས་བཏང་ནས་ཁོ་རང་ཚོས་གཞས་སྙན་པོ་བྱས། ང་རང་ཚོས་དེ་ལ་དགའ་བསུ་ཞུས། ང་རང་ཚོས་དུ་བ་བཏང་གི་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་གཞས་དེ་བས་ནས་ཁོ་རང་ཚོས་ཕར་དགའ་མོས་བྱས། ཁོ་རང་ཚོས་བཏང་ཡག་པོ་འདུག་ལགས། ཕ་གི་ཕར་ཚུར་ཅིག་ཕན་ཚུན་འབྲེལ་བ་བཟང་པོ་ཡོད་པ་ཅིག་འདི་ཚོར་ཐུབ་འདུག་ལགས། ཨ་ལེ་ལགས་སོ། སྤེན་ཚེ་ལགས་ཁྱེད་རང་གིས་ད་ལོ་ཁ་ཤས་རིང་ལ་གཞས་གསར་པ་བཟོས་གནང་མི་འདུག་ཡིན་ན་ཡང་ང་ཚོའི་གོ་ཐོས་ལ་ཁྱེད་རང་གིས་གཞས་པ་གཞས་མ་གཞན་ལ་ནི་གཞས་དང་རོལ་དབྱངས་བརྩམ་ཡག་གི་རོགས་རམ་གནང་གི་ཡོད་རེད་ཟེར་གྱི་འདུག་འདི་རེད་པས། དེ་རེད་ལགས། ལགས་རེད། ད་ངེད་ཀྱི་འདི་རྩ་བའི་ང་རའི་སྔོན་མ་དེ་འདྲ་དྲན་གྱི་འདུག་བ་ལགས། ད་ང་རང་སྒེར་སྤྱི་ཡོངས་ནས་གཞས་བྲིས་བཏང་བསྡད་ན་མི་ད་མི་སོ་སོ་ནམ་རྒྱུན་གཞས་བཏང་ཡིན་དུས་ཙམ་པ་གཞས་མང་པོ་ཞིག་བྲིས་ཐུབ་རེད་བ། བཏང་ཡ་མང་པོ་ཡོད་རེད། ཡིན་མིན་ནས་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ནང་ལོགས་ད་ང་རང་གཞོན་སྐྱེས་རེད། དེ་ལ་བརྟེན་ནས་གཞས་བཏང་ན་ནི་མང་པོ་ཁོ་རང་ཚོ་གཞས་བཏང་ཡག་གི་འདོད་པ་ཡོད་པ་གང་ཞིག་ལ། ཡང་ཁོ་རང་ཚོ་ད་ཅིག་ཐེངས་མ་དང་པོ་གོམ་པ་བརྒྱབ་དུས་མི་སུ་ནས་ག་འདྲས་བྱེད་འོང་ན་ག་འདྲས་བྱེད་འོང་ན་བསམ་པའི་སེམས་ཁྲལ་ཅིག་དང་ཅིག་འདི་ཡོད་རེད་བ། དངངས་སྐྲག་ཅིག་ངེད་ཀྱི་ལའང་དེ་དུས་གཞས་བཏང་ནས་གསར་དུ་ནམ་ད་དེ་ཤ་དེ་དྲ་རྒྱ་བརྒྱུད་ནས་ཕར་ཚུར་ལམ་སང་ངོ་ཤེས་འགྲོ་གི་འདུག་ཨ་ནི་ཁོ་རང་ཚོ་གསུང་སྐད་ཡག་པོ་བྱས། སྙིང་རུས་ཆེན་པོ་བྱས། ཡིན་མིན་ནས་ག་འདྲས་བྱེད་འོང་ན་ཨ་ནི་འདི་བསམ་བསྡད་ནས་མང་པོ་འདུག་ཨ་ནི་ཁོ་རང་ཚོ་ལ་མི་ཁྱེད་རང་ཚོ་མི་གཞས་བཏང་ཡ་དང་གཞས་འདི་བཟོ་ཡ་དང་འཁོར་ཐག་འདི་འདྲ་གི་འདི་ན། ང་ནི་གཞས་བྲིས་མཁན་རེད། བྲིས་ཡག་དགའ་པོ་ཡོད། གདངས་བཟོ་ཡག་དགའ་པོ་ཡོད། འདི་རོགས་རམ་བྱས་ར་དེ་100%ཡིན་དེ་ཡིན་ཞུས་བྱས། ཨ་ནི་ད་ལྟ་ཁེ་ན་ཌར་བཞུགས་པའིTC་ལགས་བྱས། དེ་ནས་ང་རང་ཚོ་དང་པོ་ང་དང་པོ་ལས་ཀ་ཐོགས་མེད་མཉམ་དུ་བྱས་རེད། ཐོགས་མེད་ལགས་བྱས། TC་བྱས། དེ་ནས་སུད་སི་བཞུགས་ནས་ཚེ་རིང་སྐལ་ལྡན་ལགས་བྱས། ཁོ་རང་གི་འཁོར་ཐག་དེ་བྱས། ད་ལྟ་ཉེ་བའི་ཆར་ལ་ད་བསྟན་འཛིན་སྒྲོལ་མ་ལགས་འཁོར་ཐག་དང་པོ་དེ་ལ་ལས་ཀ་བྱས་ཡིན་པ་ལ། འོན་ཏེ་འདྲ་ཞིག་རེད་ལ། མ་འོངས་པར་ཡིན་ནའི་མུ་མཐུད་ནས་གཞས་བཟོ་ཡ་དང་འདི་སྒང་ལ་ད་ཅིག་རྒྱབ་སྐྱོར་གྱི་ངོ་བོའི་ཐོག་ནས་ཡིན་ལ། འདི་བཟོ་ཡ་བྱས། ཡིན་ནའི་ངེད་ཀྱི་གཞས་གསར་པ་ད་མང་པོ་ཅིག་ཐོན་འགྲོ་ཡོད་ལ། བར་དུ་ཅིག་ལ་འདི་འདྲ་བོ་བྱས་ད་མི་ལ་གཞས་ར་བཟོས། ཨ་ནི་ཅིག་ག་རེ་ཞུ་དགོས་རེད། འདི་འདྲ་བོ་བྱས་བསྡད་ནོ། ལགས་སོ། ད་སྤེན་ཚེ་ལགས་ཁྱེད་རང་ལ་ང་ཚོའི་དྲི་བ་མཐའ་མ་དེ་ཡིན། ཁྱེད་རང་གི་གཞས་ལ་ད་ད་ལྟ་བར་དུ་དགའ་མོས་གནང་མཁན་མང་པོ་བྱུང་ཡོད་རེད། ཁོ་རང་ཚོ་ལ་ཁྱེད་རང་གིས་མ་འོངས་པའི་ད་འོད་སྡེར་གསར་པ་བཏོན་ཡ་ཡིན་ནའི་རེད། འཆར་གཞི་སྐོར་ལ་གསུང་གནང་དང་། ཐོག་མ་དེ་ཡང་ཨ་ནི་ཅིག་ད་དངོས་གནས་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན། ད་ད་ལྟ་བར་དུ་དངོས་གནས་ཁོ་ར་ཅིག་རང་ཚོ་བོད་ཕྱི་ནང་གི་བོད་རིགས་ཚང་མས་སོ་སོའི་གི་བོད་ལ་བོད་གཞས་ལ་དགའ་ཞེན་བྱས། སོ་སོའི་གཞས་པ་གཞས་མ་ལ་བརྩི་འཇོག་བྱས། ཆ་འཇོག་བྱས་བྱས་ད་ལྟ་བར་དུ་ལ་ད་སྔར་འདི་ཡོང་བ་ཡིན་ནའི་བར་དུ་ཅིག་ནས་ད་ཁོ་རང་ཚོ་གཞས་ཞེ་པོ་དགའ་པོ་བྱས། དེ་དུས་ཁོ་རང་ཚོས་ཀྱི་རང་ཚོའི་གི་བོད་གཞས་ལ་དགའ་མོས་མ་གནང་པས་ན། ད་ལྟ་བར་དུ་ད་གཞས་པ་གཞས་མ་མང་པོ་བྱུང་བ་རེད་པ། དེ་གས་བྱུང་སྲིད་མ་རེད་པ། ད་དེ་གས་ཚང་མ་གཞས་པ་གཞས་མ་གང་མང་མང་བཙན་བྱོལ་རང་ཚོའི་སྤྱི་ཚོགས་ནང་བྱུང་ཡ་དེ། ཁོ་རང་ཚོས་ཀྱི་རང་ཚོའི་གཞས་ལ་དགའ་པོ་བྱས་པ་དེ་གི་རྐྱེན་གྱིས་འདི་བྱུང་བསམ་གྱི་འདུག་དེ་སོང་ཙང་ད་ལྟ་བར་དུ་མུ་མཐུད་ནས་རྒྱབ་སྐྱོར་གནང་བ་རེད། འོ་འདུག་ཅིག་ཆུ་རྒྱུན་བཞིན་རང་ཚོ་ཡང་རྒྱབ་སྐྱོར་དང་དེ་གནང་བས་ན། ཨ་ནི་རང་ཚོའི་ག་རེ་ལབ་དགོས་རེད། སྙིང་རུས་དེ་མ་བཟོད་ནས་ཅིག་ཆེར་ཕྱིན་བྱས། ཨ་ནི་གཞས་ཡག་གང་མང་མང་སྤྱི་ཚོགས་ནང་སྟོན་ཐུབ་པའི་རེ་བ་ཞུ་གི་ཡིན་ཞུ། ད་ངེད་ཀྱི་ང་ ད་ངའི་གཞས་དགའ་མོས་གནང་མཁན་དང་ངའི་གཞས་ཉན་མཁན་བྱས་འདི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཅིག་སྙིང་གཏམ་ཅིག་ཞུ་ཡ་ཡོད། ད་ད་ལྟ་ངེད་ཀྱི་གཞས་གསར་པ་ཞིག་ཐོན་འགྲོ་ཡོད་ལགས། གཞས་གསར་པ་ད་ཁོ་ད་གསར་པའི་ནང་ཐོན་གྱི་རེད། གཞས་དེ་ངས་མིང་ག་རེ་བཏགས་པ་ཡིན་ཞུས་ན། བཙན་པོའི་ཞབས་ཟེར་ལབ་ནས། བཙན་པོ་ཟེར་ན་ད་ང་ཚོ་རྒྱལ་པོ་ཟེར་གི་རེད་བ། སྔོན་མ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་ང་རང་ཚོ་བོད་དེ་ཅིག་སྟོབས་ཤུགས་ཆེན་པོ་ག་འདྲས་བྱུང་མེད་ད། བོད་དེ་དེའི་སྐབས་སུ་ད་ཁྱད་དུ་འཕགས་པ་ཞུ་གི་རེད་བ། ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཡིན་པ་ཅིག་ང་རང་ཚོ་གི་ད་ལྟ་ལོ་རྒྱུས་ནང་ལྟ་ཡ་ཡོད་རེད་བ། དེ་སོང་ཙང་ངེད་ཀྱི་གཞས་དེ་བཙན་པོའི་ཞབས་ལབ་ནས་ཅིག་བཟོ་གི། ད་ང་རང་ཚོ་མི་རིགས་དེ་ཅིག་མར་དེད་ཅིག་ཕྱིན་པ་ན། སྔར་གྱི་ལོ་རྒྱུས་ནང་དེད་པ་ན་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་ད་ཧ་ལས་པའི་སྟོབས་ཤུགས་ཆེན་པོ་རེད་བ། ད་ད་ལྟ་དེ་གི་སྙིང་རུས་དེ་སྙིང་སྟོབས་དེ་ད་ལྟ་ང་རང་ཚོའི་གི་ཕྲག་ནང་ཡོད་རེད། ཨ་ནི་གཞོན་སྐྱེས་ཚོ་ཨ་ནི་ཅིག་ག་ལབ་དགོས་རེད། བོད་མི་རིགས་ཀྱི་སྙིང་སྟོབས་དེ་མ་ཞུམ་པ་བྱས། འདུག་ང་རང་ཚོས་བྱས་པ་ན་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་སྟོབས་ཤུགས་ཡོད་པ་ད་ཅིག་ཁ་ཆེ་དབང་ཐང་ཡོད་པ་འབྱོར་བ་དེ་ཡང་བསྐྱར་ཡོང་སྲིད་པ་རེད་ཟེར། ད་ཨེ་འདི་སོང་ཙང་བྱས་ད་ག་འདྲ་ལོ་རྒྱུས་དང་འབྲེལ་བའི་གཞས་ཤིག་བཟོ་གི་ཡོད་ལགས། རྒྱ་གར་ལ་ཅིག་འདུག་བྱས་གནས་སྐོར་སོང་མདོག་འདྲ་བོ་ཞིག་ཞུ་ནས་མ་བྱུང་། ད་རྒྱུན་རིང་པོ་ཕར་སླེབས་མ་སོང་བ། དེ་དུས་ཕར་ཅིག་འགྲོ་ཡ་ཡིན། ད་དེ་དུས་ཚོད་དེ་ཏན་ཏན་ཞེ་དྲག་འཁེལ་མི་འདུག་ངས་བྱུང་བས་ན་དུས་སང་འཁྲུངས་སྐར་ཡིན་སོང་མདོག་ཅིག་སྟོན་ཐུབ་པའི་རེ་བ་ཞུ་ནོ། ཨ་ལེ་ལགས་སོ། སྤེན་ཚེ་ལགས་ང་ཚོའི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ། སྒྲོལ་མ་ལགས། ང་དེ་ཧ་སྐད་བཏང་བྱས་ཀུན་གླེང་དེ་ཡ་དེ་གདན་འདྲེན་ཞུས་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མཉམ་དུ་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ངའི་གཞས་ལ་དགའ་མོས་གནང་བར་བཀའ་དྲིན་ཆེ། མུ་མཐུད་གནང་རོགས་ཅིག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་གི་ལས་རིམ་དེ་སྤེན་ཚེ་ལགས་ཀྱི་གླུ་གཞས་ལྷ་སའི་བུ་མོ་ཞེས་པ་དེ་ནས་མཇུག་བསྡུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་བསྐྱར་དུ་གསན་གཟིགས་གནང་བར་ཐུགས་རྗེ་གནང་། ལས་རིམ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། ཐེངས་གཅིག་བུ་ང་ལྷ་ས་ལ་འགྲོ་དུས། རྒྱལ་ས་ལྷ་སའི་བར་སྐོར་གཡས་གཡོན་ལ་ཕྱིན། དེ་འདྲའི་མི་ཚོགས་མང་བའི་གྲོང་ཁྱེར་གྱི་ནང་དུ། བུ་ཆུང་ང་ཧོན་ཐོར་ཡིད་དུ་འོང་བའི་ལྷ་སའི་བུ་མོ་ཅིག་མཇལ་བྱུང་། བུ་ཆུང་ང་ཡི་སེམས་ཤོར་ཡ་ཡི་ཧུ། ང་ཡི་ལུང་པའི་ལྷ་སའི་བུ་མོ། པད་མའི་མེ་ཏོག་ལ་ཆུང་ཡ་ཡི་ཧུ། ང་ཡི་ལུང་པའི་ལྷ་སའི་བུ་མོ། མི་ཤི་ཟླ་བ་ཙམ་གྱི་སེམས་ཤོར། ཐེངས་གཅིག་ལྷ་སར་འགྲོ་དུས་དེ་འདྲའི་མཛེས་པའི་བུ་མོ་ཐུག་བྱུང་། བུ་ཆུང་ང་ཡི་ཡིད་དབང་འཕྲོག་གི་བརྩེ་དུང་།